གྲོགས་པོ་ལགས། ད་ལྟ་ཁྱེད་ཀྱིས་གཟིགས་བཞིན་པ་འདི་ནི་ང་ཚོའི་ཕ་ཡུལ་ས་གོ་ལ་རེད། འདི་ནི་ཤར་ཕྱོགས་ཨེ་ཤ་ཡའི་གླིང་རེད། འདི་ནི་ཡོ་རོབ་གླིང་རེད། འདི་ནི་ཨ་ཧྥེ་རི་ཁའི་གླིང་རེད། འདི་ནས་ཕར་སོང་ན་ཨ་མེ་རི་ཁ་གླིང་རེད། ཨ་མེ་རི་ཁ་ལ་ལྷོ་བྱང་གཉིས་ཡོད་པ་རེད། ད་ལྟ་འཛམ་བུ་གླིང་ནས་མི་ཐམས་ཅད་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པ་དེ་ནི། ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་འཁྲུག་ཛ་དྲག་དེ་རེད། གཞི་རྒྱ་ཆེ་ལ་དུས་ཡུན་རིང་པོའི་དམག་འཁྲུག་འདིས་འགྲོ་བ་མིའི་རིགས་ཀྱི་ཤེས་རིག་དང་དཔལ་ཡོན་ཚང་མ་ལ་ཚབས་ཆེ་བའི་འཇིགས་སྐུལ་དང་གནོད་སྐྱོན་བཟོས་ཡོད་པ་རེད། ཡིན་ན་ཡང་ཡིད་སྐྱོ་བ་ཞིག་ལ། དམག་འཁྲུག་འདི་མཇུག་མ་སྒྲིལ་གོང་ནས། ཨི་ཟི་རལ་རྒྱལ་ཁབ་དང་ཕ་ལི་སི་ཐན་རྒྱལ་ཁབ་གཉིས་ཀྱི་བར་དུ། སྤྱི་ལོ་2023ལོའི་ཟླ་10པའི་ཚེས་7ཉིན་ནས་བཟུང་སྟེ་ཛ་དྲག་ཆེ་བའི་དམག་འཁྲུག་ཅིག་གི་འགོ་བཙུགས་པ་མ་ཚད། ཉི་མ་གཉིས་གསུམ་ཞིག་གི་ནང་དུ་མི་1000ལྷག་ཙམ་ཅིག་མ་མཐའ་ཡང་ཤི་ཚར་བ་དང་། མི་སྟོང་ཕྲག་ཁ་ཤས་ཤིག་རྨས་སྐྱོན་ཐེབས་ཡོད་པར་མ་ཚད། དམག་འཁྲུག་ད་དུང་ཕྱོགས་ཡོངས་ནས་ཛ་ཇེ་དྲག་ལ་འགྲོ་བཞིན་ཡོད་པར་མ་ཚད། མ་འོངས་པར་འདི་ཉིད་གཞི་རྒྱ་ཆེ་བའི་དམག་འཁྲུག་གཞན་ཞིག་ཏུ་འགྱུར་རྒྱུའི་ཉེན་ཁ་ཡང་ཡོད་པ་རེད། འོ་ན་ཨི་ཟི་རལ་ཞེས་པའི་རྒྱལ་ཁབ་དེ་གང་ན་ཡོད་པ་རེད། ཕ་ལི་སི་ཐན་ཟེར་བ་ཅི་རེད་ཟེར་ན། རི་མོ་ནག་པོ་ཡོད་ས་དེ་ཨི་ཟི་རལ་གྱི་རྒྱལ་ཁབ་ཀྱི་ས་ཆ་དང་། རི་མོ་དམར་པོ་ཡོད་ས་དེ་ཕ་ལི་སི་ཐན་གྱི་རྒྱལ་ཁབ་ཀྱི་ས་ཆ་རེད། ཨི་ཟི་རལ་ཆགས་ས་ནི་དབུས་ཤར་ས་ཆ་ས་དབུས་རྒྱ་མཚོའི་ཤར་ཕྱོགས་སུ་གནས་ཡོད་པ་རེད། 1947ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨི་ཟི་རལ་ལ་ས་ཁོངས་སྨི་གྲུ་བཞི་མ་15000ཡོད་རྒྱུ་གཏན་འཁེལ་བྱས་ཡོད་ན་ཡང་། དོན་དངོས་ཐོག་ཁོང་ཚོས་སྨི་གྲུ་བཞི་མ་25000བཟུང་ཡོད་པ་རེད། ཁོ་ཚོར་མི་གྲངས་ཁྲི་960ཡོད་པ་དང་། འཛམ་གླིང་ཡོངས་ནས་ཡ་ཧུ་དཱ་པ་མི་རིགས་ཀྱིས་གཙོ་སྐྱོང་བྱེད་པའི་རྒྱལ་ཁབ་གཅིག་པུ་དེ་གྱུར་ཡོད། ཕ་ལི་སི་ཐན་རྒྱལ་ཁབ་ཀྱི་ས་ཁོངས་ལ་1947ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འཁེལ་བཟོས་པ་ལྟར་ན། སྨི་གྲུ་བཞི་མ་10000ལྷག་ཙམ་ཞིག་ཡོད་རྒྱུ་གཏན་འཁེལ་བཟོས་ཡོད་ན་ཡང་། དོན་དངོས་ཐོག་ཏུ་སྨི་གྲུ་བཞི་མ་6250ཙམ་མ་གཏོགས་མེད་པ་རེད། དེ་ཡང་ཇོར་ཌན་ཆུ་གི་ནུབ་ཕྱོགས་དང་ཅ་ཧྲ་ས་ཁུལ་ཞེས་པ་འདི་གཉིས་སུ་གནས་ཡོད་པ་དང་། མི་གྲངས་ཆ་མཉམ་ཁྲི་1350ཙམ་ཡོད་པ་རེད། དེ་དག་ཀྱང་གཙོ་བོ་ཨ་རབ་ཀྱི་མི་ཡིན་པ་རེད། དེ་ལྟར་བལྟས་ན་རྒྱལ་ཁབ་འདི་གཉིས་ཀྱི་བར་དུ་མི་རིགས་དང་ཆོས་ལུགས། རིག་གནས་དང་དད་མོས་སོགས་ཕྱོགས་གང་ཐད་ནས་མི་མཐུན་ས་ཧ་ཅང་མང་པོ་རེད། དེ་ཡང་སྔོན་ཆད་ས་ཆ་འདི་ཕ་ལི་སི་ཐན་པ་རྣམས་ཀྱིས་བཟུང་ཡོད། ཡིན་ན་ཡང་ཨི་ཟི་རལ་རྣམས་ཅིའི་ཕྱིར་དུ་གནས་འདིར་ཡོང་ནས་རྒྱལ་ཁབ་འཛུགས་པ་དང་། ཁོ་གཉིས་ཀྱི་བར་དུ་འགལ་བ་ཆེན་པོ་འདི་འདྲ་ཡོང་དོན་ཅི་རེད་ཟེར་ན། དེ་ཡང་ཕལ་ཆེར་ལོ་3000གོང་དུ་གནས་འདིར་ཡ་ཧུ་དཱ་པ་མི་རིགས་རྣམས་བསྡད་དེ་རང་ཉིད་ཀྱི་རྒྱལ་ཁབ་བཙུགས་ཡོད། སྤྱི་ལོ་དུས་རབས་དང་པོའི་སྐབས་སུ་རོམ་བཙན་རྒྱལ་གྱིས་གནས་འདིར་བཙན་འཛུལ་བྱས་ཏེ། ཡ་ཧུ་དཱ་པ་མི་རིགས་རྣམས་རང་གི་ཕ་ཡུལ་བསྐྱུར་ནས་ལོ་2000ཙམ་གྱི་རིང་དུ་འཛམ་གླིང་གི་ཕྱོགས་གང་སར་ཁ་འཐོར་དགུ་འཐོར་དུ་འཁྱམ་དགོས་སོང་བ་རེད། དེ་ལས་ཡ་ཧུ་དཱ་པ་མི་སྐོར་ཞིག་ཡོ་རོབ་གླིང་གི་ས་ཆ་འདིར་འབྱོར་བ་དང་། སློབ་སྦྱོང་ལ་དགའ་ཞིང་ཚོང་ལས་ལ་ཧ་ཅང་འཇོན་ཐང་ཡོད་པའི་ཁོ་ཚོས་དུས་ཚོད་ཐུང་ཐུང་གི་ནང་དུ་གྲུབ་འབྲས་ཧ་ཅང་ཆེན་པོ་ཐོབ་ཡོད་པ་རེད། སྤྱི་ལོ་622ལོར་ཨ་རབ་པ་རྣམས་ཀྱིས་རོམ་བཙན་རྒྱལ་ཕམ་པ་བརྒྱབ་སྟེ། སླར་ཡང་ཕ་ལི་སི་ཐན་གྱི་ས་ཆ་འདི་བདག་ཏུ་བཟུང་བ་རེད། དུས་རབས་16པ་ནས་བཟུང་ཕ་ལི་སི་ཐན་གྱི་ས་ཆ་འདི་ཨོ་སི་མན་བཙན་རྒྱལ་གྱི་མངའ་ཁོངས་སུ་གྱུར་པ་དང་། དེ་ནས་འཛམ་གླིང་འཁྲུག་ཆེན་དང་པོ་མཇུག་སྒྲིལ་བའི་བར་དུ་དེ་ལྟར་ཡོང་བ་རེད། དབྱིན་ཇི་འཛམ་གླིང་གི་སྟོབས་ལྡན་རྒྱལ་ཁབ་ཏུ་གྱུར་རྗེས། ཕ་ལི་སི་ཐན་གྱི་ས་ཆ་འདི་དབང་བསྒྱུར་བྱས་ཤིང་། གནས་དེར་ཡོད་པའི་ཨ་རབ་པ་རྣམས་མགོ་གནོན་བྱས་པ་དང་ཆབས་ཅིག་ཏུ། ཡོ་རོབ་ཏུ་ཡོད་པའི་ཡ་ཧུ་དཱ་པའི་མི་རྣམས་ཁོ་ཚོ་རང་ཉིད་ཀྱི་གདོད་མའི་ཕ་ས་དེ་ད་ལྟ་ཨི་ཟི་རལ་ཡོད་སའི་ས་ཆ་འདིར་ཚུར་ལོག་ཏུ་བཅུག་པ་རེད། ཐོག་མའི་སྐབས་ཡ་ཧུ་དཱ་པ་རྣམས་དང་ཨ་རབ་པ་རྣམས་ཕན་ཚུན་མཐུན་པོའི་ངང་ནས་མཉམ་གནས་བྱས། 1993ལོར་ཧི་ཐི་ལི་ཡིས་འཇར་མན་གྱི་སྲིད་བཟུང་རྗེས། ཡོ་རོབ་གླིང་དུ་ཡོད་པའི་ཡ་ཧུ་དཱ་པ་མི་རྣམས་མནར་གཅོད་ཚད་མེད་དང་གཞི་རྒྱ་ཆེ་བའི་སྒོ་ནས་དམར་གསོད་བཏང་བ་རེད། རྒྱུ་རྐྱེན་དེ་ལ་བརྟེན་ནས་ཡོ་རོབ་ཏུ་ཡོད་པའི་ཡ་ཧུ་དཱ་པ་མི་རྣམས་ཕྱོགས་ཡོངས་ནས་རང་ཉིད་ཀྱི་གདོད་མའི་ཕ་ས་ད་ལྟ་ཨི་ཟི་རལ་རྒྱལ་ཁབ་ཡོད་ས་འདིར་སླར་ཡང་ཕྱིར་ལོག་པ་རེད། འཛམ་གླིང་འཁྲུག་ཆེན་གཉིས་པ་མཇུག་སྒྲིལ་བའི་རྗེས་སུ། ད་ལྟ་ཕ་ལི་སི་ཐན་ཡོད་སའི་ས་ཆ་འདིར་ཡ་ཧུ་དཱ་པ་མི་མང་ཁྲི་60ཙམ་འདུ་འཛོམས་བྱུང་ཟིན་པ་དང་། མུ་མཐུད་ནས་ཇེ་མང་དུ་འགྲོ་བཞིན་ཡོད་པར་མ་ཚད། ཨ་རབ་པ་དང་ཡ་ཧུ་དཱ་པ་མི་བར་གྱི་འབྲེལ་བ་ཡང་ཇེ་སྡུག་ཏུ་སོང་སྟེ། མཉམ་གནས་བྱེད་ཐབས་དཀའ་བའི་གནས་སུ་གྱུར། ཡིན་ན་ཡང་སྐབས་དེར་ཡ་ཧུ་དཱ་པ་མི་རྣམས་ཀྱི་གནས་ཚུལ་སྐྱོ་བོ་ཡིན་པ་སོགས་རྒྱུ་མཚན་དུ་མ་ལ་དམིགས་ཏེ། འཛམ་གླིང་གི་མི་ཧ་ཅང་མང་པོས་ཡ་ཧུ་དཱ་པ་མི་རྣམས་རང་ཉིད་ལ་དབང་བའི་རྒྱལ་ཁབ་ཞིག་གནས་དེར་འཛུགས་རྒྱུར་རྒྱབ་སྐྱོར་ཆེན་པོ་བྱས་པ་རེད། 1948ལོར་དབྱིན་ཇིའི་དབང་སྒྱུར་མཇུག་སྒྲིལ་བ་དང་ལྷན་དུ། ཡ་ཧུ་དཱ་པ་རྣམས་ཀྱིས་ད་ལྟ་ཕ་ལི་སི་ཐན་ཡོད་སའི་ལུང་པ་འདིར་རང་ཉིད་ལ་དབང་བའི་ཡ་ཧུ་དཱ་པའི་རྒྱལ་ཁབ་ཅིག་འཛུགས་རྒྱུ་གཏན་འཁེལ་བྱས་པ་མ་ཚད། ལོ་དེའི་ཟླ་བ་5པའི་ཚེས་པ་14ཉིན་ཨི་ཟི་རལ་གྱི་རྒྱལ་ཁབ་དངོས་སུ་བཙུགས་པར་ཁྱབ་བསྒྲགས་བྱས། དེ་རྗེས་ཕ་ལི་སི་ཐན་པ་རྣམས་ཀྱིས་ཨེ་ཅིབ་དང་ཨི་རག་ཇོར་ཌན། སི་རི་ཡ་དང་བཅས་མཉམ་འབྲེལ་གྱི་སྟེང་ནས་ཨི་ཟི་རལ་ལ་དམག་འཐབ་དང་པོ་དེ་བསླངས་པ་དང་། འདི་ནི་དབུས་ཤར་ཁུལ་གྱི་དམག་འཁྲུག་དང་པོ་ཞེས་པ་དེ་ཡིན། མཐའ་མཇུག་ཨ་རི་དང་ཡོ་རོབ་གླིང་གི་རྒྱལ་ཁབ་རྣམས་ཀྱི་རྒྱབ་སྐྱོར་གྱི་འོག་ཏུ། ཨི་ཟི་རལ་ལ་ཐེངས་འདིའི་དམག་འཁྲུག་གི་རྒྱལ་ཁ་ཐོབ་པ་དང་། དེ་ཡང་1949ལོར་དམག་འཁྲུག་མཚམས་འཇོག་བྱས་པ་དང་། ས་མཚམས་གཏན་འཁེལ་བྱས་པའི་ཆིངས་ཡིག་ལ་ཕྱོགས་གཉིས་པོས་ངོས་ལེན་བྱས་པ་དང་། སྐབས་དེར་ ས་གནས་ཀྱི་བརྒྱ་ཆ་80་ཐམ་པ་ཨི་ཟི་རལ་གྱིས་བཟུང་ཡོད་པ་དང་། ལྷག་མི་བརྒྱ་ཆ་20་ཙམ་ཞིག་ཨ་རབ་པ་རྣམས་ཀྱིས་བདག་བཟུང་བྱས་ཡོད་པ་རེད། མ་ཚད་ཨི་ཟི་རལ་གྱི་ས་ཆ་ཉིན་རེ་ནས་ཉིན་རེ་ཇེ་ཆེར་སོང་བ་དང་། ཕ་ལི་སི་ཐན་གྱི་ས་ཆ་ཉིན་རེ་ནས་ཉིན་རེ་ཇེ་ཆུང་སོང་བ་ལ་བརྟེན་ནས་ཁོ་གཉིས་ཀྱི་བར་དུ་འགྲིག་ཐབས་མེད་པའི་འགལ་བ་སོང་བ་རེད། 1984་ལོ་ཨ་རབ་པ་རྣམས་ཀྱིས་ཕ་ལི་སི་ཐན་གྱི་རྒྱལ་ཁབ་བཙུགས་རྒྱུའི་ཁྱབ་བསྒྲགས་བྱས་པ་དང་། ཕ་ལི་སི་ཐན་གྱི་མི་མང་པོ་ཞིག་གི་སེམས་སུ། ཨི་ཟི་རལ་གྱིས་བཟུང་བའི་ས་ཆ་དེ་ནི་རང་ཉིད་ཀྱི་ས་ཆ་ཡིན་པས་དེ་ཕྱིར་ལེན་དགོས་བསམ་པའི་འདུན་པ་ཞིག་བཅངས་ཡོད། དེའི་རྐྱེན་གྱིས་ཁོ་ཚོས་ཨི་སི་ལམ་འགོག་རྒོལ་འགུལ་སྐྱོད་ཚོགས་པ་ཞེས་པ་ཞིག་བཙུགས་ཤིང་། དེ་ནི་ད་ལྟ་ཇ་ཧྲ་ས་ཁུལ་ལ་ཚོད་འཛིན་བྱེད་པའི་ཧ་མ་སི་དྲག་པོའི་དཔུང་སྡེ་ཞེས་པ་འདི་རེད། ཨི་ཟི་རལ་གྱིས་རང་ཉིད་ཀྱི་ལག་ཏུ་ཡོད་པའི་ས་ཁོངས་ཕྱིར་ལེན་རྒྱུ་སྔོན་འགོག་བྱེད་པའི་ཆེད་དུ། ད་ལྟའི་ཇ་ཧྲ་ས་ཁུལ་ཟེར་བ་འདིར་གསང་རྒྱ་དང་མགོ་གནོན་བྱས་པའི་རྐྱེན་གྱིས་ས་གནས་དེ་ནི་ཇེ་ཆུང་ནས་ཇེ་ཆུང་དུ་གྱུར་བ་རེད། ཡིན་ན་ཡང་གནས་དེར་ཡོད་པའི་མིའི་གྲངས་ཀ་ནི་ཇེ་མང་ནས་ཇེ་མང་དུ་གྱུར། དེའི་རྐྱེན་གྱིས་ཇ་ཧྲ་ས་ཁུལ་གྱི་མི་རྣམས་ནི་གཉའ་གནོན་དང་སྡུག་བསྔལ་གྱི་ཁྲོད་དུ་འཚོ་བར་གྱུར། ཡིན་ན་ཡང་ཨི་ཟི་རལ་ལ་མཚོན་ན་ལོ་སྟོང་ཕྲག་གསུམ་གྱི་གོང་ནས་ས་ཆ་འདི་ནི་རང་ཉིད་ལ་དབང་བའི་ཕ་ཡུལ་དེ་ཡིན་པའི་རྐྱེན་གྱིས་ཁོ་ཚོའི་བདེ་སྡུག་ལ་སྣང་དོགས་བྱེད་དགོས་དོན་རྩ་བ་ནས་མེད། རྒྱུ་མཚན་དེ་ལ་བརྟེན་ནས་ཁོ་ཚོའི་བར་གྱི་འགལ་བ་འདི་ད་ལྟའི་བར་དུ་ཐག་མ་ཆོད་པར་གནས་པ་མ་ཟད། ཇ་ཧྲ་ས་ཁུལ་ཞེས་པ་འདི་ནི་ཨི་ཟི་རལ་དང་ཕ་ལི་སི་ཐན་བར་གྱི་འགལ་བ་འདིའི་ཆེས་ཛ་དྲག་ཆེ་ཤོས་དང་གདོང་གཏུག་མང་ཤོས་ཀྱི་ས་ཆར་གྱུར་ཡོད་པ་རེད། གྲོགས་པོ་ལྷན་རྒྱས་ཚོ། ཁྱེད་ཚོས་བལྟས་ན་དོན་དངོས་སུ་ཁོ་གཉིས་སུ་ཞིག་བདེན་ཁ་ཆེ་བ་དང་། སུ་ཞིག་ནོར་ཆེ་འདུག་གམ།